དེ་ལི་ལ་འོ། ཡ་ར་ཚང་གི་སྐྱ་མགོ་ན་ཤ་ཚང་ར་མཐོན་པོ་བསྒྲིགས་ནས་ཡོད་གོ་རེད། ཨ་མ་ལེ་འོ་ཡ་གི་ཟ་གི་ཨ་མ་བསོད་ནམས་ཀྱིས། འདི་འདྲའི་གི་ཕྲུག་ཚེ་ཐུ་ཚེ་ཐུ་རང་གོ་རེད། ཚེ་ཐུ་རང་གོ་རེད། ལགས་སེ་ཐུགས་རྗེ་ཆེ། ངོ་མ་ད་གླུ་སྙན་པོ་ལེན་སོང་། རྣམ་པ་གཉིས་དགའ་སྤྲོའི་ཕོ་ཉ་ནང་ཕེབས་པ་དགའ་བསུ་ཡོད། བཀའ་དྲིན་ཆེ། ལགས་སེ། ཨ་ནི་ད་དེ་རིང་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་གདན་འདྲེན་ཞུས་པའི་སྐུ་མགྲོན་འདི་གཉིས་འདྲ་ཞིག་ནི་ང་ཚོའི་འབྲོང་རོང་ཚོ་ནང་གི་མགོན་པོ་བསམ་འགྲུབ་དང་ཨ་ནི་བཀྲ་དོན་གཉིས་ཡིན། ད་སྔས་མ་འདྲ་ཅིག་ནི་ང་ཚོའི་མགོན་པོ་བསམ་འགྲུབ་ཀྱི་མགུར་རྡོ་དང་པོ་གཉིས་པ་ཟེར་ནས་ཆེད་སྒྲིག་གཉིས་ཕུལ་མྱོང་ནི་རེད། རེད། དེ་གི་དེ་རྗེས་ནས་ཁྱོད་རང་མཁའ་འགྲོ་མ་གི་གླུ་མ་ལེན་ག་ལེ་ག་ལེ་འབྲོང་རོང་ཚོ་ཟེར་རོང་ཚོ་ཅིག་བཙུགས་དེ་རེད། རེད་ཡ། འབྲོང་རོང་ཚོགས་དེ་2017གི་ནི་ཕལ་ཆེར་འགོ་བཟུང་ནི་རེད། 17ལེ། ཨོ་ད་ལོ་མང་པོ་རེད་ཡོང་སྲིད། དེ་འདྲའི་རོང་ཚོ་ཅིག་བཙུགས་དགོས་པའི་གི་ད་བསམ་ཚུལ་འདྲ་དེ་ཅི་འདྲ་བཟོ་ནས་བྱུང་། ད་དེ་དང་ཐོག་ད་རང་གི་ཅིག་ཆེད་སྦྱང་གི་ཅིག་གླུ་འདྲ་ནི་དགའ་ཕྱོགས་གི་སྟེང་ནས་བླངས་ཡོང་ཟིག་དེ་ནས་ད་ཅིག་ཕྱི་སོ་ཡོང་བའི་མི་སྣ་མང་པོ་གི་སྐྱ་བ་ཡོང་འཁྲབ་སྟོན་འདྲ་འདྲ་ཡི་དགེ་རྒན་ཅིག་ཚད་ལྡན་གི་སྐྱ་བ་སོང་ད་དེ་གླུ་རེ་བླངས་གླུ་གི་སྐོར་རྒྱུས་ལོན་ཡི་སློབ་སྦྱོང་ཡི་དེ་ཡོང་དུས་ན་ཅིག་རོལ་ཚོགས་སུ་བཙུགས་ན་འགྲིག་གི་བསམ་རྒྱུ་གི་ཅིག་འདུ་ཤེས་འདྲ་འདྲ་མང་ང་སྐྱེས་མྱོང་། ལགས་སེ་ལགས་སེ་ལགས་སེ། ང་ཚོའི་བཀྲ་དོན་ཡིན་ན་ཁྱོད་ཚོ་རོལ་ཚོགས་ནང་གི་འགྲོ་མི་རེད་དང་། རེད། ལེན་མི་རེད། འདི་ཁིར་གི་ད་གི་ནི་མན་ཐོ་ནི་རྩེ་ནི་རེད། དེ་དང་ང་རྒྱ་བ་སྔོན་ལེན་ན་ཡེ་གོ་ནི་རེད། གཙོ་ལེན་ཡེ་གོ་ནི་རེད། ཕ་ཡི་ཆུང་ཆུང་ནི་ར། རེད། ངའི་ཕ་ཡུལ་འདྲ་ཟིན་ད་ཆུང་ཆུང་རེད། དེ་རིང་ཁ་སང་ལས་ཀ་འདི་ཁྲིན་ཏུའུ་ན་ལས་གོ་ནི་རེད། འདི་གཉིས་ཀ་མི་འགྲིག་ལྷ་མོ་ནང་གི་ཡང་མི་འགྲིག་ལྷ་མོ་རོལ་ཚོགས་ཟེར་གྱི་བཟོ་དེ་ནང་ནས་གཙོ་ལེན་ཡེ་གོ་ཡོད། མ་རྩ་གང་ཤེས་མེད་ཟེར་ལེ་རོང་ཚོ་འབྲོང་རོང་ཚོ་འདི་གཅིག་ལེན་ཕ་ར་སོང་འདི་མི་འགྲིག་ལྷ་མོ་རོལ་ཚོགས་ནི་ལེན། དེ་ཡིན་ཉ་དང་ཙི་གེ་ཙི་གེ་ཧ་མར་ན་ཁོ་མོ་ཁོ་མོ་ཙི་གེ་ཆེ་ཡ། ལགས་སེ་ལགས་སེ། ད་2017ལོ་ཁྱོད་ཚང་གི་ད་རོང་ཚོ་འདི་ཡ་བཙུགས་ཡོང་དུས་ནས་བཀྲ་དོན་ཡང་ཁྱོད་ཚོ་རོང་ཚོ་ནང་ཡོད་རེད་རེད། ནོར་ནོར་རོ་ཡང་དུས་སྟོན་འདི་ང་ཚོ་ཕ་ཡུལ་ན་རྩེ་གི་བཟོ་ནི་རེད་མོ། དེ་དུས་ང་གཉིས་2021གི་ལོ་འགྱོ་དུས་དེ་དུས་ན་སོ་མའི་ནང་ཡོང་ནི་རེད། ཨོ་ལེ་ཉི་མ་ཁྱོད་ཚོ་རོང་ཚོ་ནང་མྱི་མང་ཐལ་རེད། ང་ན་ང་ཆུ་ཐོག་དང་པོ་ཐོག་དང་པོ་ལས་དུས་ང་ཆུ་བོད་གི་གསར་ཆ་ཅིག་ལས་ནི་རེད། རང་རང་ཡིན་ཚིག་གི་དེ་ཕྱོགས་གི་ཆེད་སྦྱང་མ་རེད། དེ་རེད། དམངས་ཁྲོད་གི་ད་རང་ཅིག་འབྲོག་པ་ཏག་ཏག་ཟིག་གི་རང་དགའ་ཕྱོགས་བདམས་ཡོང་ནི་ཅང་པོ་དེ་རེད་མོ། དེ་ནས་ད་ཅིག་ཆེད་ལས་རང་བཞིན་གི་ཅིག་དགེ་རྒན་ཆ་རེ་མིན་ན་ད་རོལ་ཚོགས་འདི་ཅིག་ཚད་ལྡན་དུ་ལས་གོ་ན་དཀའ་གི་འདྲ་བསམ་རྒྱུ། ངི་ན་ཡང་ཉམས་མྱོང་ག་ལ་གང་ཙམ་རེ་ཡོད་མྱོང་མོ། 2014གི་ལོ་ངས་གཉན་ཆེན་ཐང་ལྷའི་ནང་ནས་ཡང་རོལ་ཚོགས་ཀྱི་ཆེད་ཚོགས་སུ་འཚོགས་ནི་རེད་མོ། དེ་ཡི་ཉམས་མྱོང་ད་དེ་གི་ངི་ན་ང་ཆོ་ལས་རྒྱུ་ད་དེ་ཆི་ཚང་མའི་ཉམས་མྱོང་རོ་ཕྱོགས་བསྡོམས་ཡོང་ན་ད་ཅིག་ཆེད་ལས་རང་བཞིན་དེ་མ་སོང་ན་ཅིག་གི་དཀའ་ངལ་ཡོད་གི་བསམ། དེ་ནི་ངས་ཆེད་དུ་ཆུ་འདི་སི་ཁྲོན་གི་རོལ་མོ་སློབ་གྲྭའི་ནང་ནས་བཙལ་ནི། ཁྱོད་ཚོ་རོང་ཚོ་ནང་གི་མི་སྣ་ཚང་། མང་ཆེ་ཤོས་དེ་དེ་ཡིན། ཐོག་དང་པོ་བཙལ་དུས་ན་ནི་མྱི་བརྒྱད་དགུ་ཙམ་བཙལ་བཞག་ནི་རེད། ད་རེད་གོ། ད་ཞིག་ཅིག་རྒྱ་ཆེ་ཆེན་པོ་ལས་དགོས་གི་བསམ། ད་ལྟ་གི་ལྟ་ཀ་ནས་རོལ་ཚོགས་དེ་ད་ཨ་ཆུ་ནང་མཚོན་སོང་ན་ཅིག་རོལ་ཚོགས་དེ་དཀའ་ངལ་གི་སྟེང་ནས་བཤད་སོང་ཟིག་གི་འཁྲབ་སྟོན་གི་སྟེང་ནས་དཀའ་ངལ་ཞིག་ཆེན་པོ་ཡོད་གི། ད་རེད། ངི་ན་ང་ད་འཁྲབ་སྟོན་འབོད་གི་འདུག་ནི་ཆ་གི་ད་ཅིག་ཕྱོགས་སོ་སོ་གི་རྫོང་སྟོན་ཡིན་ན་འདྲ། ཅིག་ས་གནས་གི་ཅིག་ཡང་ཁིར་གི་རྩ་འཛུགས་ཡིན་ན་འདྲ། རེད། དེ་ཅང་པོ་འཁྲབ་སྟོན་བཏང་དེ་བུ་དེ་ན་སྒྲ་སྒམ་གི་ཁྱོག་མི་ཁྱོག་གི་སྟེང་ནས་ཆ་རྐྱེན་གི་སྟེང་ནས་ཅིག་ད་ཅུ་ཕ་ཡུལ་སོ་ནས་ཅིག་འཁྲབ་སྟོན་མང་ཆེ་ཤོས་དེ་ཤར་ཚེ་རོལ་མོ་ངག་བརྡ་དེ་ལེན་གི་འདུག་གོ་མོ། རེད་རེད། དེ་ང་ཆོ་ཡུལ་དངོས་ནས་ལེན་དགོས་རེད། དེ་གི་ང་ཆོ་ད་ཕལ་ཆེར་སྐད་སྦུག་24་རྩ་ལྔ་གོ། ཨོ་ཧོ་ཧོ། དེ་ན་ད་ཆ་རྐྱེན་མི་འདང་། ད་དཔེར་ན་ཨ་ནི་ད་གི་རྔ་ཁུ་རོ་འདྲ། རྔ་ཁུ་རོ་སྐད་སྦུག་བརྒྱད་རེ་དགོས་ནི་རེད། ཨོ་ཧོ་ཧོ། ཅ་ཙི་གུ་ཅང་པོ། རེད། དེ་བཞག་དེ་ད་དེའི་ཆ་རྐྱེན་གི་སྟེང་ནས་ད་རུང་ཅིག་ཆེད་ལས་རང་བཞིན་གི་མ་ཕ་ཡུལ་གི་འཁྲབ་སྟོན་ལས་གོ་ནོ་ཆེད་ལས་རང་བཞིན་མ་ཡིན་དུས་དེ་དེའི་སྟེང་ན་ཞིག་དཀའ་ངལ་ཡོད་གི། དེ་ཅིག་ཚད་མཐོན་པོ་གི་ལོག་སོང་ན་ངས་སྔོན་མ་ང་ཆོ་ཨེ་ན་རྒྱུན་ལྡན་གི་ཁ་བརྡ་ཡེད་གོ། ཅིག་འཁྲབ་སྟོན་རྩ་འཛུགས་ཡེད་ནི་ཆེ་བོ་སྒྲ་སྒམ་གི་སྟེང་གི་ཞིག་གི་ཚད་མཐོན་པོ་ལས་ན་མ་འོངས་པའི་དྲང་ཐག་བཤད་ན་བོད་གི་གླུ་བ་གླུ་མ་དེ་ཚོ་ཡར་རྒྱས་གོང་འཕེལ་ར་འགྱོ་རྒྱུ་ཞིག་གི་རེ་བ་ཆེན་པོ་ཡོད་གི། དེ་རེད། འཁྲབ་སྟོན་ལ་ལ་གི་ང་འདི་ ཨ་རོ་ཁྱོད་དེ་མོ་ཞིག་ཡ་མཚན་སྐད་གྲགས་ཆེན་པོ་མིན་མོ། ཁྱོད་ཡང་གི་སྐད་གྲགས་ཆེན་པོ་ཅན་ཆ་སྐད་སྦུག་གཅིག་མི་མི་དགོས། ཁྱོད་སྐད་སྦུག་20འི་ནང་དུ་ད་ཆི་ཟིག་དགོས་ནི་རེད་ཡ། ད་དེང་རབས་རོལ་ཆས་ནང་དུ་མང་སོང་། རེད། ད་སྲོལ་རྒྱུན་གི་རོལ་ཆས་ཟེར་ད་འདི་རེད་སྒྲ་སྙན་ཡོད་གི་རེད། རེད། ད་དེ་གི་ད་མན་ཐོ་ལིན་སྲོལ་རྒྱུན་ཟིག་ཁ་ཉན་རྒྱུ་མ་རེད། ད་གང་ལྟར་བོད་ད་སི་ར་ཡོང་ནི་ད་ཅིག་འགོར་འདུག་གི་མོ། རེད། དེ་གཉིས་མ་གཏོགས་གཞན་པ་ད་དེང་རབས་རོལ་ཆས་ནང་ང་བསྲེ་གོ་ནོ་དེ་གི་ད་ཅིག་སྣ་ཁ་འདྲ་བོ་མང་སོང་ནོ་དེ་གི་ད་ སྐད་སྦུག་མང་། དེ་རྐྱེན་གི་ཡིན་གྱི་རེད། ད་ཅིག་མང་འགོར་ཆ་བོ་དེ་རྐྱེན་གི། ཁྱད་པར་དུ་ཁྱོད་ཚོ་འདྲ་ཅིག་ནི་ད་རང་ཚོ་ཡིན་ཚར་དེ་ཡུལ་དངོས་ནས་དངོས་ལེན་བྱེད་བཞིན་འགྲོ་རེད་ཨ། ཨོ་ཡ། དངོས་ལེན་བྱེད་ས་དེ་སྐད་སྦུག་ག་སའི་ཆ་རྐྱེན་ཡག་མོ་ཅིག་མེད་ནི་ཨ་ནི་དེ་གི་ད་ཅིག་དཀའ་མོ་ཟིག་རེད། ཡག་པོ་ཅིག་བྱུང་རྒྱུ་མ་རེད། ཁྱོད་ཚོ་གི་གླུ་ཕུལ་མྱོང་ལེ་རེད། གླུ་གསུམ་འདྲ་ཟིག་ལས་ཟིག་གཉིས་གསུམ་ཟིག་ལས་ཟིག་ད་ལྟ་ང་ཚོའི་བྱང་གླུ་བཀྲ་ཤིས་དགུ་འཁྱིལ་ཟེར་རྒྱུ་ཟིག་ལས་ཨོ་དེ། ད་དམངས་ཁྲོད་ཀྱི་གླུ་ཟིག་རེད་རེད། རེད། དེ་ནས་ཀོང་པོ་གི་ཡང་དམངས་གཞས་ཟིག་ཀོང་པོ་ཨ་ད་ཟེར་རྒྱུ་ཟིག་ལ། དེ་གླུ་འདི་ང་ཀོང་པོ་གི་དགེ་རྒན་ཟིག་སྙིང་རྗེ་ཆེད་དུ་ཡང་བརྩམས་ནི། ལགས་སེ། ཁྲིད་ནས་དེ་ནས་ཞིག་དམངས་ཁྲོད་ཀྱི་གླུ་འདི་ཏག་ཏག་ཅིག་ད་དེ་རིང་ཁ་སང་བསམ་བློ་བཏང་ན་ཞིག་གི་རིན་ཐང་ཡོད་གི། མི་རིགས་གཅིག་གི་ལོ་ངོ་སྟོང་ཕྲག་མང་པོ་བརྒྱུད་ཡོང་རྒྱུ་གི་གླུ་དབྱངས་འདི་ཚོ་འདྲ་ཅིག་ཡིན་ན། ལེན་ཡོང་དུས་ནས་ཁྱོད་རང་ཟེར་བ་ནང་བཞིན་རེད། ལེན་མི་འདྲ་ཅིག་ཡིན་ན་ཡང་རང་ལ་ཡིད་ཆེས་གང་དུ་ཡོད་རེད། ཨོ་ཡ། ད་ངས་འདི་ཕར་ཤར་སེ་ལེན་དགོས་ན། ཨོ་ཡ། རང་ལ་སྤོབས་པ་དང་རང་གི་རིག་གནས་ལ་ཡིད་ཆེས་ཡོད་ཚར་ཏེ། ད་ཞིག་གི་ཡོད། ལེན་ཡོང་དུས་ནས་རང་གི་རྣམ་པ་དེ་ཡང་འདྲ་མ་རེད་བ། ཨོ་ཡ་ཨོ་ཡ། ང་རྒྱལ་ཆེན་པོ་ཅིག་བཟང་མགོ་མཐོན་པོ་འདྲ་ཟ་ལེན་ཚུལ་ནས་རེད། སྐད་གསང་མཐོན་པོ་གི་ནི་རང་ཨོ་ཡ། ཉམས་སོང་བཞག་ཡིན་ལང་བཞག་ན་བ། ཉན་མི་ཚང་གི་ཉན་ནས་ཡང་ཨོ་ངོ་མ་མ་འདྲ་འདྲ་ཅིག་ལེན་ཤེས་སོང་སོང་ཅི། ཨོ་དེ་མིན་ཟེར་རེད། ད་ནི་ཁྱོད་གཉིས་ད་ཡོང་ད་ནི་གླུ་ཅིག་ལེན་ན། ན་ཆོག་གི། ཡ། ད་ང་གཉིས་ངོ་མ་རིན་ལྡན་གི་ང་གཉིས་ཀྱི་འཚོ་བའི་ཁྲོད་ནས་རང་ང་ཅིག་ལེན་གྱི་དགའ་གི་གླུ་ཅིག་ལེན་ན་རེད། ཨོ་ཡ། གང་ལེན་གྱི། དམངས་གཞས་ཟིག་ལེན་ན་རེད། རེད་འོ། འདི་ལྷ་ས་གི་དམངས་གཞས་ཟེར། ལྷ་སའི། ལྷ་སའི་བུ་མོ་ཟེར་གྱི། ལྷ་སའི་བུ་མོ་ཡ། མཛེས་སྡུག་ལྷ་སའི་བུ་མོ་ལ་ཟེར་ཕན། ལྷ་སའི། མཛེས་སྡུག་ལྷ་སའི་བུ་མོ་ཁྱེད་ཀྱི་གསུང་དང་ལ། སྐུ་གཟུགས་རྫ་རི་ཉི་མ་དབུ་སྐྲ་སེར་ལས་འཇམ་པ། སྐུ་གཟུགས་རྫ་རི་ཉི་མ་དབུ་སྐྲ་སེར་ལས་འཇམ་པ། ཨོ། རོང་སེ་མ་ལ་རོང་སེ་ན་རོང་སེ་སེ་མ་ལ་རོ། རོང་སེ་མ་ལ་རོང་སེ་ན་རོང་སེ་སེ་མ་ལ་རོ། མཛེས་སྡུག་ལྷ་སའི་བུ་མོ་ཁྱེད་ཀྱི་གསུང་དང་ལ། ཞུ་ནི་སྒྲོལ་མའི་སྐུ་རེ་ནང་གི་བྱང་ཆུབ་སེམས་དཔའ། ཞུ་ནི་སྒྲོལ་མའི་སྐུ་རེ་ནང་གི་བྱང་ཆུབ་སེམས་དཔའ། ཨོ། རོང་སེ་མ་ལ་རོང་སེ་ན་རོང་སེ་སེ་མ་ལ་རོ། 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 ཨེ་གདོང་གི། ལགས་སོ། དེ་ལྷ་ས་གི་དམངས་གཞས་ཅིག་རེད་ཟེར་དེ་ལ། འདི་ལྷ་ས་ཏག་ཏག་ཟིག་ག་མང་གི་མེད་ནི། ད་འབྲུག་ཡུལ་གི་གླུ་ཟིག་ཡིན་ན་བསམ་གྱི་ཟིག་ཡིན། ད་དེ་གི་ལྷ་སའི་གླུ་བ་མང་ཟིག་བསྒྱུར་བཞག་ནོ། ད་གནའ་གནའ་ཟིག་བསྒྱུར་བཞག་ནོ། ངས་མང་གོ་མྱོང་ནོ་མོ། ད་ལོ་སར་དགོང་ཚོགས་ཐོག་སོགས་བླངས་གི། ད་ཁྱོད་ཚོ་གི་རོལ་ཚོགས་ཡིན་ན་ད་ལྟ་གླུ་དབྱངས་ལེན་རྒྱུ་གི་ད་ཁྱད་ཆོས་གཙོ་བོ་འདྲ་ཅིག་ཡིན་ན་དམངས་གླུ་འདི་ཚོ། དམངས་གཞས། དམངས་ཁྲོད་ཀྱི་དམངས་གཞས་ དམངས་ཁྲོད་ཀྱི་དམངས་གཞས་འདི་ཚོ་ལེན་རྒྱུ། ལགས་སེ། དམངས་ཁྲོད་དུ་ཅིག་གཙོ་བོ་བཞག་ད་དེ་ད་ལྟ་གི་དམངས་ཁྲོད་དུ་ཅིག་ཁིར་གི་ཚིག་བརྗོད་སྟངས་དབྱངས་ཀྱི་འགྱོ་སྟངས་དུ་ཁྱད་པར་བ་ཟིག་རེད། དེ་ནས་དེ་ང་གཉིས་ང་ཆོས་ཅིག་བསྒྱུར་བཟོ་བཏང་གི་མེད་ནི་ཡོད་ཀ། རེད། དེ་ནས་ཅིག་འབྲུ་སྡེབ་ཀྱི་འགྱོ་སྟངས་ད་དེ་ནས་རོལ་མོ་སྒྲིག་སྟངས་ཀྱི་སྟེང་ནས་ཅིག་དེ་རིང་ཁ་སང་གི་དུས་རབས་21་གི་སྤྱི་ཚོགས་འམ་ཅིག་མཐུན་ནི། ད་ཅིག་ད་ཆེ་བ་ཆུང་བ་གི་མཐུན་ནི་འདྲ་བོ་ཡིན། དེ་བཞག་ན་ད་ང་ཆོས་འདང་རྒྱག་སྟངས་འདྲ་བོ་དེ་མོ་ཟིག་རེད། ཅིག་དམངས་ཁྲོད་ཀྱི་རིག་གནས་ཟིག་ཅིག་ཚེ་ཐག་རིང་ཡི་རྒྱུན་སྐྱོང་ཡི་འགྱོ་དགོས་ན། དེ་མ་ཚད་ཀྱི་ཅིག་ཡར་རྒྱས་གོང་འཕེལ་འགྱོ་དགོས་ན། སྤྱི་ཚོགས་ཀྱི་འཚོ་བ་དང་བསྟུན་ནས་མ་སོང་ན། ད་ཅིག་ང་ཆོས་འདི་དགའ་ཟིག་ཡིན་ཟེར་ཧྲ་ལ་ཡི་ད་ནི་གི་ད་ ཅིག་མཚར་རོ་ཟེར། རེད། དེ་གི་དེ་བཞག་དུས་ད་ང་ཆོ་ཅིག་དེང་རབས་རོལ་ཆས་ཅིག་ག་ལ་གང་ཙམ་རེ་ནང་འདྲེན་ཡེད་ད་དེ་ཚོད་ལྟ་རང་བཞིན་གི་སྟེང་ནས་ཅིག་རོལ་མོ་ལས་ད་དེ་ཡོད་ག། ལགས་སེ། རོལ་མོ་དཀྲོལ་སྟངས་གི་སྟེང་ནས། རྔ་རྡུང་སྟངས་གི་སྟེང་ནས་ཅིག་ད་ཚོད་ལྟ་ཡེད་གི་ཡེད་གི་ཡེད་གི་གངས་ཅན་པོའི་རིགས་དེ་སུ་ར་ཅིག་འཕྲོད། དེ་གི་ཆི་ཡིན་ན་ཅིག་ཇེ་ཡག་ག་ཅིག་འགྱོ། དེ་ཡིན་ན་ཡང་ཆི་ཟིག་ལས་ན་ཅིག་ན་གཞོན་ཚོ་དང་ལེན་ཡེད་ཐུབ། ལགས་སེ། དེ་སྟེང་ནས་ཅིག་བསམ་བློ་གཏོང་གི། དེ་ནས་ཡང་ཅིག་མཚམས་མཚམས་བསམ་བློ་བཏང་དུས་ད་སྤྱིར་གི་གླུ་གི་རིགས་དེ་ཅིག་མྱི་སོ་སོ་གི་ཅིག་དང་ལེན་ཡེད་ཚུལ་མི་འདྲ་ན་ཐང་མ་གཏོགས། ཡང་ཅིག་མཚམས་མཚམས་འདང་རེ་བརྒྱབ་ན་ཅིག་ཡིན་ན་མིན་ན་མང་ཚོགས་ཟིག་གི་སྣ་རྩ་ཡིན་ཡོད་རྒྱུ་དེ་ཅིག་གཙོ་བོ་འདྲ་མ་ཡིན། ཡང་རང་རང་སོ་སོའི་ཅིག་ང་ཆོའི་ཅིག་སེམས་ཁམས་དང་བསྟུན་ནི་འདྲ་འགྲོ་ཡི། རེད། འདི་ཡིས་སོང་ན་ད་རང་གིས་ཅིག་བཤད་བསམ་དགོས་རྒྱུ། ཡང་ན་ལེན་བསམ་དགོས་རྒྱུ། ཡང་ན་ཅིག་རོལ་མོ་ཟིག་རང་གི་ཅིག་སྐད་དང་འཕྲོད་ནི་ཟེར་ན་ཆོག་གི། རང་རང་གི་སེམས་ཁམས་དང་འཕྲོད་ནི་རོལ་མོ་འདི་འདི་ཡིས་སོང་ན་འགྲིག་གི་བསམ་གྱི་ནི་དེ་སྟེང་ན་ཡང་འགྱོ་གི་ཡོད། ད་ལྟ་ཅིག་དྲང་མོ་བཤད་ན་ད་རང་གི་དགའ་ཕྱོགས་ཡིན་གྱི་རེད། དེ་རེད་དེ་རེད། ད་རོལ་མོ་གཉིས་འདི་སྒྲོམ་ཐུང་ཡོད་གི་ན་ད་ཡིན་ཡོད་ཁང་ཆ་ཅན་པོ། ཡག་དེའི་ནང་ལ་ཡང་ད་རོལ་མོ་ལས་ཚིག་ཡང་དེང་རབས་ད་ར་དེ་སྲོལ་རྒྱུན་གཉིས་ཀ་ཅིག་ད་འདྲེས་ན་ར་ཟིག་ད་དེ་ལས་ད་ཅིག་དེང་རབས་ཀྱི་དུས་རབས་21་དེ་ད་ལོ་ཆུང་རྣམས་ཀྱིས་ཅིག་དང་ལེན་ཐུབ་རྒྱུ་རེད་བསམ་པའི། རེད། དེ་ངའི་ཕྱོགས་ནས་ཡང་ང་གཉིས་ཅིག་ཁ་བརྡ་རེད་ད་དེ་མི་རེ་ཡིན་མྱོང་བ། ལགས་སེ། སྲོལ་རྒྱུན་གྱི་དམངས་ཁྲོད་གླུ་གཞས་འདི་ཚང་ལ་དུས་རབས་ཀྱི་རོལ་ཆ་གི་ད་ཚེ་སྲོག་གསར་པ་ཅིག་བསྐྲུན་ནས། ད་དུས་རབས་ཀྱི་འགྲོས་དང་མཐུན་ནས། ད་ཁོ་རང་གི་རྩ་བ་དེ་ནི་རྨང་གཞི་དེ་འགྱུར་བ་མ་གཏོང་། ཨོ་ཡ། ཨ་ནི་ཁོ་ལ་དུས་རབས་ཀྱི་རོལ་ཆ་གི་རྒྱན་བྱས། ཨ་ནི་ང་ཚོས་ད་ལྟ་ལོ་ཆུང་ཆུང་ཚང་གི་ཡང་ཉེ་དགར་ལེན་སྤྲོ་ཅིག་བཟོ་གི་རེད་མ་གཏོགས་རྒྱུན་འཛིན་བཟོ་མི་ལོ་ཆུང་ཚོ་རོ། ཨོ་ད་དེ་དེ་རེད་མོ། མ་འོ་ཡ། ད་དེང་རབས་པ་ཆུ་ཞིག་ཅིག་དང་ལེན་རེ་རེ་ཡིན་རྒྱུ་གཙོ་ཆེན་པོ་རེད། ད་དེང་རབས་པའི་ད་དང་ལེན་འདྲ་བཞག་ན་དེ་སྲོལ་རྒྱུན་རིག་གནས་འདི་ཟེར་རྒྱུ་མེད་གི། སྲོལ་རྒྱུན་གི་དེ་ད་ཅ་ལག་འདྲ་ཟིག་འདི་ཞིག་ཚེ་ཐག་འདྲ་མོ་ཇེ་རིང་ཞིག་ཇེ་རིང་འགྱོ་གི་མོ། ས་རེད། དེ་སྔོན་མ་ད་ང་གཉིས་འདི་རོལ་ཚོགས་ད་གི་ལས་དུས་ནི་གི་སྔར་གི་སྤྱིར་གི་དམིགས་ཡུལ་དང་ཕུགས་བསམ་ཡ་དེ་ཡིན། སྐྱིད་སྡུག་གང་ལ་འཕྲད་ཀྱང་ཐུགས་སེམས་བུ་ལ་འཁོར་བའི་དྲིན་གྱི་མ་ལོ་བྱམས་བརྩེ་བདག་མོ་ཨ་མ་ཚེ་རིང་ལོ་བརྒྱ། ཞོགས་པའི་ལྷ་བསང་ལྷ་བསང་ཁྲོད་ན། དད་སེམས་རིམ་གང་རིམ་གང་ཁྱེར་ནས་བུ་ང་སྨོན་འདུན་ཞུ་ཡོད། སྐྱིད་སྡུག་འཚོ་བའི་ཁྲོད་ནས་དགའ་སྐྱིད་བུ་ལ་གནང་བའི་དྲིན་གྱི་མ་ལོ་བྱམས་བརྩེ་བདག་མོ་ཨ་མ་ཚེ་རིང་ལོ་བརྒྱ། སྒྲོལ་མའི་གསོལ་འདེབས་གསོལ་འདེབས་ཁྲོད་ན། ཚེ་བསོད་རིམ་གང་རིམ་གང་ཁྱེར་ནས་བུ་ང་སྐྱིད་སྐྱིད་བསུས་ཡོད། ཚེ་བསོད་རིམ་གང་རིམ་གང་ཁྱེར་ནས་བུ་ང་བདེ་སྐྱིད་བསུས་ཡོད། སྐྱིད་སྡུག་གང་ལ་འཕྲད་ཀྱང་ཐུགས་སེམས་བུ་ལ་འཁོར་བའི་དྲིན་གྱི་མ་ལོ་བྱམས་བརྩེ་བདག་མོ་ཨ་མ་ཚེ་རིང་ལོ་བརྒྱ། ཞོགས་པའི་ཉི་ཟེར་ཉི་ཟེར་ཁྲོད་ན། རེ་བ་རིམ་གང་རིམ་གང་ཁྱེར་ནས་བུ་ང་སྐྱེལ་མ་གནང་ཡོད། སྐྱིད་སྡུག་འཚོ་བའི་ཁྲོད་ནས་དགའ་སྐྱིད་བུ་ལ་གནང་བའི་དྲིན་གྱི་མ་ལོ་བྱམས་བརྩེ་བདག་མོ་ཨ་མ་ཚེ་རིང་ལོ་བརྒྱ། དགུན་ཁའི་མཚམས་སྤྲིན་མཚམས་སྤྲིན་ཁྲོད་ན། སྙིང་གཏམ་རིམ་གང་རིམ་གང་ཁྱེར་ནས་བུ་ང་བྱམས་ཀྱིས་འཚོས་ཡོད། སྙིང་གཏམ་རིམ་གང་རིམ་གང་ཁྱེར་ནས་བུ་ང་བྱམས་ཀྱིས་འཚོས་ཡོད། དམངས་ཁྲོད་ཀྱི་གླུ་དབྱངས་དེ་ཡིན་ན་ཡང་ད་ཕ་ཡུལ་ཆུང་ཆུང་ནས་རེད། ད་དཔེར་ན་ ང་ཚོ་སི་ཁྲོན་འདི་ཕྱོགས་གི་མོང་གླུ་ཚང་ལ་ཡང་ཆ་རྒྱུས་ཡོད་ན་ཡང་དེ་ལྷ་ས་གི་ཕྱོགས་མཚོ་སྔོན་གི་ཕྱོགས་ཟེར་གི་ར་དེ་ཚང་ཡང་སློབ་སྦྱོང་མང་པོ་བྱེད་གི་རྒྱུ་ར། དེ་ཡོད་ཡ། དེ་ལྟ་ལས་ཡོད། དེ་གི་སྔོན་མ་ང་ལྷ་ས་འདི་ཆེད་དུ་སྒྲ་སྙན་སྦྱངས་ནས་སོང་ནི། ལྷ་ས་དགེ་རྒན་པདྨ་ཚེ་རིང་ཅན་པོ་དགེ་རྒན་ཟླ་བ་ཚེ་རིང་། དེ་གི་དགེ་རྒན་དང་དེ་ནས་དགེ་རྒན་བཀྲ་ཤིས་རྡོ་རྗེ་ཟེར་ཅན་དེ་ཆོ་ཟུར་ནས་སྒྲ་སྙན་སྦྱངས། དེ་ནས་ནང་མ་སྟོད་གཞས་ལ་སོགས་ག་ལ་གང་འཚམ་རེ་སྦྱངས་དེ་ཡིན། དེ་གི་ཉི་དང་འདྲ་ཟིན་ཚིག་གི་སྤྱིར་གི་ལྷ་ས་ནས་འདུག་རྒྱུ་མང་གི་རེད། ན་ལོ་16་17་ཟིག་གི་ལྷ་ས་བུད་སོང་། རེད། ལྷ་ས་གི་སློབ་གླིང་ནི་དེར་ལོ་ཕལ་ཆེར་གཅིག་ཙིག་ཡར་མར་དུ་བསྡད་ཐུབ་ཀྱི་རེད། ཨོ་ཨོ་ཨོ། གྲོང་ངི་ཕྱིར་ཐང་ཐང་བ་ནི་ངའི་ཁ་ཕྱོགས་འདྲ་ཟིན་ཚིག་གི་ད་དེང་རབས་ཅན་པོ་ཡོད་ཁ། རེད། གླུ་དབྱངས་ལེན། ཨོ་གླུ་དབྱངས་ཅན་པོ་བླངས་སོང་ནི་རེད་མོ། ལགས་སེ། ད་དེའི་ཐོག་དང་པོ་ཡར་འགྱོ་དུས་ཡང་ཅིག་རང་གི་དམངས་ཁྲོད་ཅན་པོ་དེ་ལེན་རྒྱུ་ཏག་ཏག་ལེན་བསམ་གི་ད་དམངས་ཁྲོད་དེ་ལེན་རྒྱུ་ན་ཞིག་དེ་འགན་ཁུར་ཟིག་ལྗིད་མོ་ཟིག་དེ་རེད། དེ་ང་འདྲ་ཟིག་ན་ཞིག་སུ་ཞིག་རིག་གནས་ཀྱི་རྒྱབ་ལྗོངས་ཡོད་ནི་མ་རེད་མོ། རེད། དེ་གི་རོལ་མོ་གི་ཆུ་ཚད་འདྲ་མེད་གི་མོ། ང་མངའ་རིས་ད་གཞིས་རྩེ། དེ་ནས་ད་ཀོང་པོ་དུ་རིམ་དེ་ཧ་གི་མང་ཟིག་སོང་མོ། ཞིག་ལྷ་སའི་ནང་ཞིག་ད་ཞིག་ས་གནས་ས་གནས་ཀྱི་ཁྱད་པར་གི་རང་ཧ་ལས་ཡག་པ་ད་དུམ་ཡོད་ནི་རེད། དེ་གི་ད་དེའི་དུ་ཆུ་དེའི་གླུ་གི་ཅིག་ལེན་སྲོལ་ལེན་སྟབས་དེ་ར་ད་དམངས་ཁྲོད་གི་ལེན་ཐང་ཟེར་རྒྱུ་མེད་གི་སྐད་ཙམ་ངག་སུ་ཟེར་རྒྱུ་མེད། ད་དེ་འདྲ་ཟིག་ན་དེའི་ཁ་ཕྱོགས་གི་ངི་ཉི་མ་ར་ཡང་ད་དེ་ངི་ཉི་དང་ཅིག་ཁ་བརྡ་རེ་ཡིན་ནི་ཡོད། ད་ལྷ་ས་སུ་གླུ་ཡིན་ན་ལེན་སྟངས་འདི་མིན་འདི་མིན་རེད། དབུགས་ལེན་སྟངས་ན་འདི་མོ་རེད་རེད་ཟེར། ཚིག་ད་ཟེར་རྡུང་ལེན་སྟངས་ད་ར་ཚིག་ཟེར་སྟངས་ཁ་ནང་ཚིག་བརྗོད་སུ་ད་ཞིག་གི་མི་འདྲ་མང་ཟིག་ཡོད་ནི་རེད། ད་རེད། དེའི་ཕྱོགས་གཅིག་རེད། ད་རོལ་ཚོགས་པ་ཕན་ཟིག་ཅིག་གང་ལ་གང་ཟེར་ན་ཐོག་གི་ད་ཟེར་ཡོད་མ་གཏོགས་ད་མི་ད་གཞན་པ་ཅང་ཡོད་ནི་རེད། དེ་ནས་ད་ཁྱོད་དེ་རིང་འདི་ནས་ལྷ་སའི་གི་དམངས་གླུ་ཅིག་ལེན་ནི་རེད། ཡ་རེད། ཡ་ཡ་ཡ། དེ་ན་ད་ངས་ལྷ་སའི་དམངས་གཞས། ལྷ་སའི་རི་ཁ་ཚིག་གི་དམངས་གཞས། ལྷ་ཤིང་ཞུ་མི་སྐྱེས་ནས་ཆང་པོ་དེ་ངས་ཅིག་ཨ་བ་ལྟ། ཡ་ཡ་ཡ། ལྷ་ཤིང་ལྷ་ཤིང་མེ་སྐྱེས་ནས། ཕོ་མོ་ལ་འདྲ་མེད་སྣ་ཚོགས། སྡོང་ལོ་ལ་མོ་ཅ་མི་ལ་ནི་པེ་ཁྲོན་ལ་ཉི་ལི་ལ་ནི་མི་འདུག་སྡོང་ལོ་ལ་མོ་ཅ་ནི་ལ་ནི་པེ་ཁྲོན་ལ་ཉི་ལི་ལ་ནི་མི་འདུག་ལགས་སེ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 ། ད་ལྟ་ཁྱོད་རང་གི་ཟེར་བ་ནང་བཞིན་ང་ཚོ་ད་ཁྱོད་ལྷ་ས་ནས་ལོ་11་ཟིན་འདུག་ཟེར་རེད། ད་ལྟ་དེ་དང་འདི་གླུ་དབྱངས་དེ་ཚོ་ལེན་ཡོང་དུས་ནས་ཁོ་རང་སྐད་ཡང་ལྷ་ས་གི་སྐད་རྒྱག་ནས་ལེན་ཡོང་གི་འདུག་ག་ཨོ་ཡ། ད་ངོ་མ་དེ་གི་ང་ཚོ་ཡང་འཚར་ལོངས་བྱེད་སའི་གི་ཁོར་ཡུག་དེ་གི་ང་ཚོ་ལ་ཤུགས་རྐྱེན་དེ་ནི་ངོ་མ་དཔེ་མ་སྲིད་པ་ཆེན་པོ་རེད་གི་རེད། ངོ་མ་རེད། 2023་ལོ་ལ་ཁྱོད་ཚོ་རོལ་ཚོགས་གི་ཆེད་ཚོགས་ཅིག་ཚོགས་ཡི་རེད། ང་ཚོ་རོལ་ཚོགས་ད་ལས་དེར་ལོ་གསུམ་བཞི་ཟིག་གི་ཙི་ག་ཟིག་མ་ཚད་ག་སྔ་འདྲ་ཟིག་ཕལ་ཆེར་འགོར་གི་འདུག་གི། ཨོ་ཡ། ད་ང་ཚོ་ཞིག་ཅིག་ད་དཔེ་བཞག་མྱི་ཟིག་ཡིན་ན་ད་ཞིག་ཞ་ཆུང་ཆུང་རེད། ད་རུང་རོལ་ཚོགས་དུ་ཅིག་ནར་སོན་ནས་ཅིག་ལག་ཆགས་མེད་ནས་དེ་མིན་ད་སོ་མའི་ལག་ཆགས་པོ་ནས་སྒང་འདྲ་བོ་ཡིན། ལགས་སེ། དེ་ནས་ད་དུ་ཅིག་ཁྱབ་བསྒྲགས་ཡེད་རྒྱུ་ཞོར་ཡིན་ན་ཆོག་གོ། དེ་ཡིས་ད་དེ་ང་ཚོའི་དམངས་ཁྲོད་གི་གླུ་ཟིག་ཁ་ཤས་སུ་ས་ད་དེ་ད་གི་དེ་ཡིན་ཚོགས་ནི་མོ། ལགས་སེ། ཅིག་མང་ཚོགས་ཅིག་སོ་ཅིག་བག་ཆགས་ཆེན་པོ་བཞག་ཐལ་བསམ་རྒྱུ་མེད་གི། ད་གླུ་བའི་ཁོར་ཡུག་དེ་ཅིག་ཟིག་ག་ལ་གང་འཚམ་གི་བག་ཆགས་རེ་ཡོད་ད་བསམ་གྱི། ཅིག་གླུ་ཟིག་ལེན་སྟངས་རུ་ཡིན་ན་འདྲ། རོལ་མོ་ཟིག་སྒྲིག་སྟངས་ཡིན་ན་འདྲ། དེ་གི་གླུ་བ་ཟིག་གི་ཆེས་མ་མཐའི་ཁུར་གི་ཆ་རྐྱེན་དགོས་རྒྱུ་གང་གང་ཡིན་ན་འདྲ། དེ་གི་ཁ་ཕྱོགས་གདམ་སྟངས་ཡིན་ན་འདྲ། དེ་སྟེང་ནས་ཙི་གེ་རེ་ག་ལ་གང་འཚམ་གི་ཅིག་རོགས་པ་དེ་ཚོ་བློ་སྐྱེད་ཙི་གེ་རེ་ཧ་ཐུབ་བོ་ས་རེད། ལགས་སེ་ལགས་སེ། ང་ཆོ་དེ་ཚོགས་དེ་ར་ཅིག་ཕལ་ཆེར་དངོས་སུ་ལྟད་མོ་ལྟ་ནི་ཐོན་ནོ་ནོར་གླུ་བ་གླུ་མའི་སྐོར་བྲིས། མང་ཚོགས་ཉུང་གི། ད་ལྟ་ཕལ་ཆེར་ང་གཉིས་ཀ་མྱིང་མ་ཆེ་ནི་གི་ཡིན་ན་ཐང་། ཁྲིན་ཏུའུ་ནས། རེད། ཁྲིན་ཏུའུ་གི། ད་ཁྲིན་ཏུའུ་འདྲ་ཅིག་ནས་ཡོང་མང་ཚོགས་མང་པོ་གི་ནས་ཡོང་ཐག་རིང་པོ་རེད་བ་ཕ་ཡིན་ནི། ལགས་སེ། དེ་རེད། དེ་གི་ལས་རྒྱུ་ཁ་ཕྱོགས་ཡིན་ཚིག་གི་ཅིག་ད་ཨ་རི་གི་ཤང་ཚུན་ཅང་པོ་དེ་ནས་ཡང་ལི་གུའི་ཟེར་ནི་འདྲ། རི་གེ་ཟེར་ནི་འདྲ། ད་ཅང་པོ་ད་དེའི་འབྲུ་དུ་ད་ནི་ཆུ་ཅིག་དམངས་ཁྲོད་གི་གླུ་དུ་ཅིག་འབྲུ་ཁ་འདྲ་བོ་བརྡབ་བསྡད་དེ་ཡོད་ཀ། རེད། དེ་ཡི་ཚོད་ལྟ་རང་བཞིན་འདྲ་བོ་ཡིན་ནི། ལགས་སེ། དཀར་ཁ་ཆུ་འཇོ་ལོ་ལོ། བ་དཀར་ཁ་ཆུ་འཇོ་ལོ་ལོ། མཚན་མོ་ལྷས་ལ་འཛོམས་དུས་གླུ་ཆུང་པ་སྒྲ་ལྷང་སེ་ལྷང་། གླུ་ཆུང་པ་སྒྲ་ལྷང་སེ་ལྷང་། བྱང་དཀར་ཆུ་ལ་རེད། བུ་གུ་དང་རྩེ་རེད། རྟ་དཀར་ལྕང་ལ་འགྲོ་གི་ལྕང་ཤིང་ཡིན། བུ་མོ་གནས་ལ་འགྲོ་གི་གནས་ཤིང་ཡིན། བྲེ་སར་འགྲོ་གི་ཐུག་གོ་ཆོག་ཐུག་གོ་མི་འགྲོ་ཐུག་འདྲ་ཤོག་ཁ་དཀར་ལྕང་གི་གྲི་གོ་ཤོག་གྲི་གོ་མི་འགྲོ་གྲི་འདྲ་ཤོག་ཡ། གོ་ཞིག་གི་གོང་མ་ལྷ་འདྲ་གོ་ཀ་ར་ཞིག་གི་ཐོག་མ་རྩི་འདྲ་གོ་ཡ། དེ་གི་གི་གི། ནེ་གི་མི་མི། གུ་ཙེ་རིག་ཙེ་རིག་གུ་ཡན་དང་ཙེ་དང་། འདབ་མ་ཅན་ཙེ་ཅན། སོག་རི་བོང་ཙེ་བོང་། སོག་རྒྱན་ཞིག་ཙེ་ཞིག་གཅིག་གཅིག་རེད། གཉིས་གཉིས་རེད། གཅིག་རེད་གཉིས་རེད་གསུམ། གཅིག་རེད་གཉིས་རེད་གསུམ། བཞི་རེད་ལྔ་རེད་དྲུག་གཅིག་རེད་གཉིས་རེད་གསུམ། བཞི་རེད་ལྔ་རེད་དྲུག་གཡུ་བྱུ་རྩེ་མོ་ལག་གི་བ་དཀར་ཁ་ཆུ་འཇོ་ལོ་ལོ། བ་དཀར་ཁ་ཆུ་འཇོ་ལོ་ལོ། མཚན་མོ་ལྷས་ལ་འཛོམས་དུས་གླུ་ཆུང་པ་སྒྲ་ལྷང་སེ་ལྷང་། གླུ་ཆུང་པ་སྒྲ་ལྷང་སེ་ལྷང་། བྱང་དཀར་ཆུ་ལ་རེད། གུ་གུ་དང་རྩེ་རེད། རྟ་དཀར་ལྕང་ལ་འགྲོ་གི་ལྕང་ཤིང་ཡིན། བུ་མོ་གནས་ལ་འགྲོ་གི་གནས་ཤིང་ཡིན། བྲེ་སར་འགྲོ་གི་ཐུག་གོ་ཤོག་ཐུག་གོ་མི་འགྲོ་ཐུག་འདྲ་ཤོག་ཁ་དཀར་ལྕང་གི་གྲི་གོ་ཤོག་གྲི་གོ་མི་འགྲོ་གྲི་འདྲ་ཤོག་ཡ། གོ་ཞིག་གི་གོང་མ་ལྷ་འདྲ་གོ་ཀ་ར་ཞིག་གི་ཐོག་མ་རྩི་འདྲ་གོ་ཡ། བྱང་དཀར་ཆུ་ལ་རེད། གུ་གུ་དང་རྩེ་རེད། འཇོག་པོ་མི་ལངས་པ་ལྡིང་སེ་ལྡིང་། ལང་ཀ་མ་ཅིག་ནི་གོ་ལང་སེ་ལང་། སྒམ་གུ་ན་འཛའ། སྟག་ཤར་ལྷས་ལ་འཛའ། མར་ཤི་ལང་ན་འཛའ། གཅིག་གཅིག་རེད། གཉིས་གཉིས་རེད། གཅིག་རེད་གཉིས་རེད་གསུམ། གཅིག་རེད་གཉིས་རེད་གསུམ། བཞི་རེད་ལྔ་རེད་དྲུག་གཅིག་རེད་གཉིས་རེད་གསུམ། བཞི་རེད་ལྔ་རེད་དྲུག་ད་ངོ་མ་རོལ་ཚོགས་ཟེར་རྒྱུ་དེ་འདྲ་ཅིག་ནི་མི་སྒེར་གྱི་སྐྱོང་བྱེད་ལས་རྒྱུ་འདྲ་དེ་འདྲའི་ལས་སླ་མོ་ཅིག་རྩ་བ་ནས་མ་རེད། ད་མི་མང་པོ་ཅིག་གི་བསམ་བློ་འཚང་གི་ལས་རེད། ད་དུས་ཚོད་འཐམ་གི་ལས་རེད། ཅི་སར་གང་ཐད་ནས་དཀའ་ངལ་མང་པོ་ཅིག་ཡོད་རེད། ཨ་ནི་མ་འོངས་པ་ད་ཁྱོད་ཚོ་རོལ་ཚོགས་ཀྱི་འཆར་གཞི་འདྲ་དེ་ཅི་རེད། ཡ་ཁྱོད་དེ་ནི་ཁྱོད། ད་མ་འོངས་པའི་འཆར་གཞི་ད་མུ་མཐུད་དུ་ཚོད་ལྟ་རང་བཞིན་ནས་འགྱོ་རྒྱུ་དེ་ད་གོང་ནས་བཤད་གོ་རྒྱུ་དེ་ད་གཙོ་བོ་ཡིན་རྒྱུ་རེད། ལགས་སེ། ཅིག་ཟིག་རང་གི་བ་ཚོད་ཐུབ་ཚོད་ཀྱི་སྟེང་ནས་ཅིག་ཆ་རྐྱེན་གང་བཟང་རྒྱུ་སྤུས་གང་བཟང་གི་སྟེང་ནས་ད་དམངས་ཁྲོད་ཀྱི་གླུ་འདི་ཚོ་ཅིག་ཡར་ཁྱབ་བསྒྲགས་ཡེད་རྒྱུ་ད་ཡང་ཅིག་ན་གཞོན་ཚོའི་སྙན་ལམ་འཇོག་རྒྱུ། ད་དམིགས་ཡུལ་ད་དང་པོ་མ་བོ་རེད། ལགས་སེ། དེ་ནས་དམིགས་ཡུལ་གཉིས་མ་བོ་ད་དང་ད་ན་ནིང་ཟེར་གོ་རྒྱུ་ང་ཅིག་སྐོར་ར་བོ་ར་འཁྲབ་སྟོན་ན་ཟིག་འགྱོ་རྒྱུ་གི་འཆར་གཞི་ཡོད། ད་དེ་ད་ག་ནས་ང་ཆོ་ཡང་ཅིག་ལས་ཀ་མ་ཡིག་གི་ལས་ཀ་རེ་གི་དབང་གི་ག་དེ་ནས་འགྱོ་མ་ཐུབ། ད་དང་གལ་ཏེ་དེ་ད་ག་ནས་དེ་ཅིག་བར་ཆད་མེད་ན་ད་འགྱོ་རྒྱུ་གི་འཆར་གཞི་ཡོད། ས་ཆ་སོ་སོ་ལ་འགྲོ་འཁྲབ་སྟོན་བཟོ་རྒྱུ། ལགས་སེ། དེའི་འཕྲོ་ནས་ད་འདི་ཁྲིན་ཏུའུ་གི་ཡང་ད་ཅིག་བ་ན་དཔེ་ཟིག་བཞག་ན་ཁྱེད་ཀྱི་ད་མཉམ་འབྲེལ་རིང་ཚོགས་རྒྱུ་གི་ཅིག་ལས་དབང་རེ་ཡོད་སོང་ན། ལགས་སེ། ཚོགས་རྒྱུ་གི་འཆར་གཞི་ཡོད། ལགས་སེ་ལགས་སེ། དེ་རིང་ཕལ་ཆེར་འུ་ཚོ་ལེ་ཚན་ཡིན་ན་ཡང་འདི་ནི་ཕལ་ཆེར་མཚམས་བཞག་རེད་དེ་གོ། རེད་རེད་རེད། ཨ་ནི་ངོ་མ་བཀའ་དྲིན་ཆེ། རྗེས་མ་ཁྱོད་ཚང་གི་རོལ་ཚོགས་འདི་ཡིན་ན་ཡང་ཇེ་ཡག་ཇེ་དགའ་ཡིན་གོ། ལགས་སོ། བཀའ་དྲིན་ཆེ། ལགས་སེ། དྲན་ན་མི་ཉོ་སྐྱོང་དྲན་གི། ཕན་ཧྲང་མོ་འཛུམ་མདངས་དྲན་གི། ཁྲོ་ནར་འདི་སྒོ་སྒྲ་དྲན་གི། དྲན་དྲན་ནི་བཟོ་ཐབས་མེད་གི། ཨ་ཁ་རི་ཁོ། ཕ་ཡུལ་འགྲོ་རྒྱུ་བྱུང་ན་བསམ་བྱུང་། ཨ་ཁ་རི་ཁོ། ཕ་ཡུལ་འགྲོ་རྒྱུ་བྱུང་ན་བསམ་བྱུང་།